ཉེ་ལམ་ནས་རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་ཐེངས་18པ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཚོགས་བཞིན་པ་དང་སྐབས་བསྟུན། མི་ལོ་10ཐམ་པ་རེ་གི་ནང་དུ་རྒྱ་ནག་དམར་གཞུང་གི་ཆེས་མཐོའི་འགོ་ཁྲིད་ཁག་རྒྱལ་སྲིད་སྤྱི་ཁྱབ་ཁང་གི་རྒྱུན་ལས་རྣམ་པ་འཕོ་འགྱུར་གསར་བསྐོ་བྱེད་སྲོལ་ཡོད་པ་ལྟར། ད་རེས་ཡང་ཉེ་ཆར་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་དུ་ཞི་ཅིན་ཕིན་གསར་དུ་བསྐོ་གཞག་གཏན་འབེབས་དང་། ཁོང་གི་ལས་རོགས་རྒྱུན་ལས་དྲུག་བདམས་ཐོན་ཐག་གཅོད་བྱུང་བར། དེ་རིང་སྤྱི་ཚེས་15གི་ཉི་མ་བཞུགས་སྒར་རྡ་རམ་ས་ལར། བོད་ཀྱི་བུད་མེད་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། རྒྱལ་ཡོངས་དམངས་གཙོ་ཚོགས་པ་དང་93ལས་འགུལ་ཚོགས་པ་བཅས་ནས་རླངས་འཁོར་འབབ་ཚུགས་དུ། རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་རྒྱུན་ལས་བདུན་གྱི་འདྲ་འབག་གྱོན་ཏེ། མི་མང་བརྒྱ་ཕྲག་མང་པོར་རང་རང་གི་བསམ་ཚུལ་ཁག་རྒྱ་ནག་གི་འགོ་ཁྲིད་གསར་པ་ཚོར་བརྡ་ལན་གསལ་བོ་ཕུལ་བཅུག་ཡོད་ཅིང་། ཨ་ནི་དེ་རིང་ག་རེ་ཟེར་ན་རྒྱ་ནག་གི་ཨ་ནི་གྲ་རྒྱས་པོ་གི་དུས་ཚོད་ཀྱི་རེད། ཁོང་ཚོས་ཀྱི་ཨ་ནི་གཙོ་དཔོན་ཨ་ནི་ཧུའུ་ཅིན་ཐའོ་མར་བབས་ནས་ག་རེ་ལབ་རེད་ཟེར་ན། ཁོང་ཚོས་ཀྱི་ད་ལྟ་དེ་བོད་ལ་ཨ་ནི་ལམ་རྙིང་པ་དང་ལམ་ལོག་ལམ་ལ་འགྲོ་གི་མེད་ཟེར་ལབ་ནས་སྐད་ཆ་བཤད་ཡོད་རེད། དེ་གི་ནང་དོན་ག་རེ་རེད་ཟེར་ན། མ་འོངས་པ་ཁོང་ཚོས་ཀྱི་དམར་ཤོག་གིས་རྒྱུན་འཛིན་བྱས་པའི་དེ་ལ་ཨ་ནི་བཅོས་བསྒྱུར་བཏང་ཁག་པོ་ཡིན་ཟེར་ལབ་ནས་དེ་འདྲ་ཁག་པོ་ཆེ་པོ་བཏང་ཡོད་རེད། ད་ལྟའི་ཆ་ལ་ག་རེ་རེད་ཟེར་ན། ད་ལྟའི་ང་ཚོའི་གི་གཞུང་འབྲེལ་མིན་པའི་བཙན་བྱོལ་ནང་ལ་ཡོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཚོ་གིས་ད་རེས་ཀྱི་ང་ཚོའི་གི་རྒྱ་ནག་སྲིད་གཞུང་གི་གཙོ་དཔོན་རྒྱུན་ལས་བདུན་འདི་དེ་ལ་ཨ་ནི་འདྲ་པར་གྱི་ཐོག་ནས་ཨ་ནི་དེ་སྐད་བཏང་ནས་ང་ཚོ་ལ་ག་རེ་བཤད་ཡ་ཡོད་ཟེར་ན། ད་ལྟའི་ཆ་ལ་བོད་ས་ཡོངས་རྫོགས་དེ་ཨ་ནི་རྒྱ་ནག་གི་དོན་དམ་པ་གི་ཨ་ནི་ད་ལྟའི་ཁྱེད་རང་ཚོ་གི་ཨ་ནི་འཛམ་བུ་གླིང་གི་འགྲོ་བཞིན་པའི་གི་ཨ་ནི་འགྲོ་བ་མིའི་གི་བདེ་སྐྱིད་དང་རང་དབང་ལས་ལོག་ལམ་དུ་བཤད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལ་གྲུབ་འབྲས་བཟང་པོ་ཅིག་མེད་པ་དེ་རྒྱ་དེ་ཇི་སྲིད་རེད་ཟེར་འདི་བརྡ་ལན་སྤྲད་ཡ་ཡོད། ཐུགས་རྗེ་ཆེ། སྐབས་དེར་དབུས་བོད་ཀྱི་བུད་མེད་ཚོགས་པ་གི་ཚོགས་གཙོ་བཀྲ་ཤིས་སྒྲོལ་མ་ལགས་ནས་གསུངས་དོན། So today, taking the opportunity of today's day, I, on behalf of Tibetan Women's Association, we have some points of demand to the Xi Jinping and his groups. So ཁོང་གིས་བོད་ཀྱི་བུད་མེད་ཚོགས་པ་གི་ཚབ་བྱས་ཏེ་རྒྱ་ནག་གཞུང་ལ་འབོད་སྐུལ་ཞུ་འདོད་པ་ནི། བོད་ནང་དུ་བོད་མི་རྒན་གཞོན་མང་པོ་གིས་བོད་རང་དབང་གི་ཆེད་དུ་རང་ལུས་མེར་སྲེག་གནང་བཞིན་པར་ཧ་ཅང་གི་བློ་འཚབ་ཆེན་པོ་ཡོད་པ་དང་། དེ་ནི་རྒྱ་ནག་གཞུང་གིས་བོད་ཐོག་འཛིན་པ་གི་སྲིད་བྱུས་ནོར་འཁྲུལ་ཅན་ནས་བརྟེན་ནས་བྱུང་བར་ངོས་འཛིན་གསལ་བོ་བྱེད་ཀྱི་ཡོད། རྒྱ་ནག་གཞུང་ལ་རང་གི་སྲིད་བྱུས་དེར་ཡིད་ཆེས་གདེང་ཚོད་ཡོད་ན། བོད་མི་ཚོར་རང་རང་གི་འབྱུང་འགྱུར་རང་དབང་གི་སྒོ་ནས་ཐག་གཅོད་བྱེད་བཅུག་སྟེ། བོད་ནང་ཞི་བདེ་ཡོང་ཐབས་གནང་དགོས་པ། ད་ཆ་བོད་མི་ཚོས་ཚད་མཐོ་བ་གི་འཚེ་མེད་ཞི་བའི་འཐབ་རྩོད་གནང་གི་ཡོད་ནའང་། རྒྱ་ནག་གཞུང་གིས་མུ་མཐུད་སྣང་མེད་ཅམ་འཇོག་བྱས་ཏེ། ནམ་ཞིག་ལས་འགུལ་འདི་རིགས་དྲག་སྤྱོད་ཀྱི་ངོ་བོར་འཕོས་པ་ཡིན་ན། དེའི་འགན་འཁུར་ཚང་མ་རྒྱ་ནག་དམར་པོ་གི་གཞུང་ལ་ཡོད་པ་གསལ་སྟོན་གནང་ཡོད་ཅིང་། དེ་རྗེས་བོད་ཀྱི་གཞོན་ནུ་ཚོགས་པ་གིས་གོ་སྒྲིག་བྱས་ཏེ་བཞུགས་སྒར་ཁུལ་དུ་གཞི་རྒྱ་ཆེ་བ་གི་སྐད་འབོད་ཁྲོམ་སྐོར་ཟིག་གནང་ཡོད་ཅིང་། དེའི་སྐོར་རྡ་རམ་ས་ལ་ས་གནས་གཞོན་ནུ་གི་ཚོགས་གཙོ་ཐུབ་བསྟན་ལགས་ནས་འགྲེལ་བརྗོད་བྱས་ན། བོད་ནང་བོད་མི་གི་འདོད་པ་དེ་གའི་ཚང་མ་མ་འགྲུབ་བར་དུ་ལ་དེ་རང་ལུས་མེར་སྲེག་དང་། རྒྱ་ནག་གཞུང་ལ་ངོ་རྒོལ་དེ་ང་ཚོ་དུས་ནམ་ཡང་མཚམས་འཇོག་བྱེད་ཡོང་ཐུབ་མ་རེད། ཁོང་གིས་ལས་འགུལ་འདི་ནི་རྒྱ་ནག་གི་འགོ་ཁྲིད་གསར་པ་ཚོར་བརྡ་ལན་གྱི་ཆེད་དུ་ཡིན་པ་དང་། གལ་ཏེ་རྒྱ་ནག་གི་འགོ་ཁྲིད་ཚོར་བོད་ནང་རང་ལུས་མེར་སྲེག་གི་ལས་འགུལ་མཚམས་འཇོག་དགོས་པ་ཡིན་ན། བོད་ནང་གི་བོད་མིའི་མངོན་འདོད་ལ་ཉན་འཇོག་བྱས་ཏེ་ལེགས་སྒྲུབ་གནང་དགོས་པ་རེད་མ་གཏོགས། བོད་མིའི་མངོན་འདོད་མ་འགྲུབ་ཀྱི་བར་དུ་རྒྱ་ནག་ལ་ངོ་རྒོལ་དང་རང་ལུས་མེར་སྲེག་མུ་མཐུད་ཡོང་རྒྱུ་རེད། གནས་ཚུལ་དེ་སྔོན་འགོག་གི་འགན་འཁུར་ཚང་མ་རྒྱ་ནག་གི་འགོ་ཁྲིད་གསར་པ་ཚོར་ཡོད་པ་འགྲེལ་བརྗོད་བྱས་ཡོད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། We want freedom! We want freedom!